འོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་ཀྱི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་ཙམ་པ། ད་དེ་རིང་འཛམ་གླིང་གི་གནས་ཚུལ་ཆེ་ཁག་ནས་བལྟ་བ་ཡིན་ན། ད་གནས་ཚུལ་དམིགས་བསལ་གཅིག་དེ་ཐོན་བསྡད་པ་དེ་དག་ཨ་མི་རི་ཀ་གི་གྷི་རིན་ལན་ལབ་ཡ་འདི་དང་ལེན་རྒྱུ་འགྲོ་ཡིན་ན་ཛ་དྲག་ཇེ་ཆེར་འགྲོ་ཡིན་པའི་དེ་འདྲ་གི་གནས་ཚུལ་ཐོན་པ་མ་ཟད་པའི་གི་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་ཕི་ཡིན་ན་ད་གྷི་རིན་ལན་ལེན་རྒྱུ་ཟེར་ཡ་དེ་རྒྱུ་མཚན་གཙོ་བོ་གཅིག་རྦད་དེ་མངོན་གསལ་དོད་པོ་ཞེ་པོ་གི་ཐོག་ནས་ད་ཁོ་གི་ཡོངས་གྲགས་བཤད་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་རིང་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་དང་པོའི་གི་ཚེས་པ་10་ལ་གནས་ཚུལ་ཐོན་པར་བལྟ་བ་ཡིན་ན། གོང་ཞུས་ད་གྷི་རིན་ལན་ཟེར་ཡ་ས་ཁུལ་དེ་ད་དེ་འདྲ་ཡིན་ན་ཌེན་མཱག་གི་ད་ཆ་ཚང་གི་ཡོངས་སུ་རྫོགས་པ་གི་རང་སྐྱོང་ཅིག་ཡིན་པ་བཤད་གི་མི་འདུག་བ། དེའི་རང་སྐྱོང་ཕྱེད་ཀ་ཟེར་ཡ་ཅིག་ཡོད་རེད་བ། ད་སྲིད་དོན་གི་ཐ་སྙད་བེད་སྤྱོད་གཏོང་བ་ཡིན་ན། འདི་ལབ་དགོས་རེད། Semi Autonomous Region ཡང་ན་ Semi Autonomous Territory ལབ་ནས་དེ་འདྲ་ཅིག་ལབ་དགོས་མི་འདུག་ཌེན་མཱག་གི་ད་མངའ་ཁོངས་ཡིན་པ་གང་ཅིག་ལ་ཨ་ནི་ཅིག་རང་སྐྱོང་ཕྱེད་ཀ་ཡོད་པའི་གི་རང་སྐྱོང་ཆ་ཚང་མ་ཡིན་པ། དེ་ཡིན་ཙམ་པ་ད་ས་ཆ་འདི་ཨ་ནི་ཅིག་ཨ་མི་རི་ཀ་གི་ངོས་ནས་ད་སྔོན་མ་ནས་ཨ་ནི་ཅིག་ཁོ་རང་ཚོ་གི་བདག་དབང་བྱེད་རྒྱུ་དེ་འདྲ་མང་པོ་ཅིག་བྱས། དེ་འདྲ་མཐའ་ན་ཉོ་རྒྱུ་ཡིན་པའི་གི་དེ་འདྲ་གི་བཤད། ད་ཡང་བར་གྱི་དེ་ལ་ཅིག་ད་དྲག་པོ་གི་ཐོག་ནས་ཅིག་ལེན་རྒྱུ་ཡིན་པའི་གི་དེ་འདྲ་གང་ལྟར་དེ་འདྲ་གི་གནས་ཚུལ་མང་པོ་ཅིག་བཤད་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད། ད་དེ་རྒྱབ་ལྗོངས་ངོ་མ་འདྲ་དེ་ཡིན་ན་ད་གཙོ་བོ་དེ་ཨ་མི་རི་ཀ་གི་རྒྱལ་ཡོངས་ཀྱི་བདེ་སྲུང་དང་འབྲེལ་བ་ཧ་ཅང་ཆེན་པོ་ཡོད་ཚུལ་དང་། ཨ་ནི་དཔལ་འབྱོར་གྱི་ཐོག་ནས་ལྟ་སྲོལ་ཆེན་པོ་ཡོད་ཚུལ། ད་དེ་ཚོ་དེ་དེ་གཉིས་དེ་ཡིན་ན་ད་གནད་དོན་གཙོ་བོ་འདྲ་ཅིག་རེད་དེ་ལས་རེད། ད་དེ་དང་འབྲེལ་བའི་གི་ཨ་ནི་དེ་རིང་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་ཕི་གི་ཡོངས་གྲགས་ཐོག་ནས་ཨ་ནི་ཁོ་གི་ད་གྷི་རིན་ལན་ལབ་ཡ་ས་ཁུལ་འདི་ཨ་ཅིག་ཨ་མི་རི་ཀ་གི་བདག་རྒྱུ་ཡིན་པའི་གི་དེའི་གཙོ་བོ་རྒྱུ་མཚན་དེ་ཡོངས་གྲགས་ཐོག་ནས་བཤད་རྒྱུ་དེ་འདྲ་ཡིན་ན་ཅི་རེད་འདུག་ཟེར་ཙམ་པ། ད་ཨ་མི་རི་ཀ་གི་མ་བཟུང་བ་ཡིན་ན་འདི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་ར་ཤི་ཡ་གཉིས་ཀྱི་གཅིག་གིས་ཨ་ནི་དེ་བཟུང་རྒྱུ་ཡིན་པ་དེ་བཤད་མི་དགོས་པའི་ཐེ་ཚོམ་མེད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་ཁོ་གིས་ད་སྐྱོན་འཛུགས་ཆེན་པོ་ཅིག་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་ཨ་ནི་ཁོ་གཉིས་རྒྱལ་ཁབ་གཅིག་གིས་ཡང་ཨ་ནི་ཅིག་གྷི་རིན་ལན་དེ་དབང་མི་བཅུག་པ་དེ་ཨ་མི་རི་ཀ་གིས་ངེས་པར་དུ་དབང་དགོས་རྒྱུ་དེ་གི་རྒྱུ་མཚན་གཙོ་བོ་བསྟན་ནས་ག་རེ་ཟེར་ན། ཨ་ནི་ཅིག་གལ་སྲིད་ད་གྷི་རིན་ལན་ཟེར་ཡ་དེ་ད་ལྟ་འཛམ་གླིང་གི་འཁྱགས་རོམ་གི་ཕྱོགས་སུ་ཡོད་བསྡད་པ་མི་རེད། ཨར་ཀི་ཊིག་ཟེར་ཡ་ད་དེ་ནང་ཡོད་བསྡད་དུས་ད་ལྟ་ཡིན་ན་འཛམ་གླིང་ནང་ལོགས་སྟོབས་ཆེན་རྒྱལ་ཁབ་དེ་ཚོ་ས་ཁུལ་དེ་ཚོ་ནང་ལོགས་འགྲན་བསྡུར་ཤུགས་ཆེན་པོ་ཅིག་རེད་བསྡད་པ་དང་། ཨ་ནི་ཅིག་མ་ཟད་པའི་གི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་ད་ལྟ་ར་ཤི་ཡ་གཉིས་ཀྱི་ཡིན་ན་ཨ་ནི་ཅིག་གྷི་རིན་ལན་ལེན་རྒྱུ་དེ་ལ་ཧ་ཅང་གི་ཨ་ནི་ཅིག་དམིགས་བསལ་གྱི་ཤུགས་ཆེན་པོ་ཅིག་བརྒྱབ་བསྡད་པ། ཨ་ནི་དེ་གང་མགྱོགས་ཅི་མགྱོགས་ཀྱི་ཨ་མི་རི་ཀ་གིས་མ་བཟུང་བ་ཡིན་ན་ཁོ་གཉིས་གཅིག་གིས་འཛིན་རྒྱུ་ཡིན་པ་དེ་ཨ་ནི་ཅིག་ཐེ་ཚོམ་རྩ་བ་ཉིད་ནས་མེད་ཚུལ་ཨ་ནི་ཅིག་ཌོ་ནལ་ཊམ་གྱིས་བཤད་ཡོད་པ། ད་གལ་སྲིད་ཁོ་གཉིས་གཅིག་གིས་ཟིན་པ་ཡིན་ན་འདི་ཨ་མི་རི་ཀ་གི་རྒྱལ་ཡོངས་ཀྱི་བདེ་སྲུང་དང་དེ་འདྲ་གི་ཐོག་ལ་ཧ་ལས་པ་གི་ཉེན་ཁ་ཆེན་པོ་བཟོ་རྒྱུ་ཟེར་གི་རེད་བ། གང་ལྟར་དེ་གི་རྒྱུ་མཚན་གཙོ་བོ་ལ་བརྟེན་ནས་ཨ་ནི་ཁོ་གིས་གྷི་རིན་ལན་ཟེར་རྒྱུ་དེ་ད་བདག་རྒྱུ་ཟེར་གཙོ་བོ་ད་དེ་འདྲ་ཡོངས་གྲགས་ཐོག་ནས་ཁོ་གིས་སྐད་ཆ་བཤད་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད་འདུག་དེ་ཡིན་ཙམ་པ་ད་དེའི་ཨ་ནི་ཅིག་དོན་ངོ་མ་ར་ཤི་ཡ་དང་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གཉིས་ཀྱི་ཅིག་ཆི་ཟེར་གི་རེད། བདག་བཟུང་བྱེད་རྒྱུ་གི་ཅིག་དམིགས་ཡུལ་ཡོད་རེད་ག་ཡང་ན་དེ་མངོན་གསལ་དོད་པོ་ཅིག་ཆགས་ཀྱི་ཡོད་རེད་དང་། དེ་དང་འབྲེལ་བའི་ཐོག་ནས་དམིགས་བསལ་གྱི་མིག་མཐོང་ལག་ཟིན་གྱི་དཔང་རྟགས་ར་སྤྲོད་འདྲ་ག་རེ་ཡོད་རེད་ཟེར་དུས་ཙམ་པ་དེ་ད་ལྟ་གང་ཡང་ཅིག་ཤེས་མེད་པ་ཟེར་གི་རེད་བ། ཐོན་མེད་པ་དེ་འདྲ་གི་གནས་ཚུལ་རེད། ཡིན་པ་ཡིན་ནའི་ད་ཌོ་ནལ་ཊམ་ཕི་གི་སྐྱོན་བརྗོད་དེ་འདྲ་གི་ཐོག་ནས་ཁོ་གིས་ཨ་མི་རི་ཀ་གི་ད་གཙོ་བོ་གྷི་རིན་ལན་ཟེར་རྒྱུ་འཛིན་རྒྱུ་དེ་གཙོ་བོ་དེ་འདྲ་གི་ཆེད་དུ་ཡིན། ཁོ་གཉིས་ད་ལྟ་དེ་འདྲ་གི་འཛིན་བཟུང་བྱས་བསྡད་དུས་གལ་སྲིད་ཨ་མི་རི་ཀ་གིས་འདི་མ་བཟུང་བ་ཡིན་ན་ཁོ་གཉིས་གཅིག་གིས་འཛིན་རྒྱུ་ཡིན་པ་དེ་བཤད་མི་དགོས་དུས་ད་དེ་ཨ་མི་རི་ཀ་ལ་ཉེན་ཁ་ཆེ་བ་ཆགས་དུས་དེ་ཨ་ནི་ཅིག་ཨ་མི་རི་ཀ་གིས་ཁོ་གཉིས་གཅིག་ལ་རྩ་བ་ཉིད་ནས་ཨ་ནི་ཅིག་དེ་གྷི་རིན་ལན་ས་ཆ་དེ་བདག་དབང་བྱེད་བཅུག་གི་མིན་ཟེར་ནས་ད་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད་འདུག་དེ་ཙམ་མ་ཟད་པའི་གི་གནད་དོན་དེ་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་ཌོ་ནལ་ཊམ་ཕི་གིས་ད་རུང་བཤད་རྒྱུ་དེ་ག་རེ་རེད་ཟེར་ཙམ་པ། ཨ་ནི་ད་གྷི་རིན་ལན་ཟེར་ཡ་འདི་ཨ་མི་རི་ཀ་གིས་བདག་དབང་བྱེད་རྒྱུ་འདི་ཚོ་ཨ་ནི་ཅིག་ཁྲིམས་མཐུན་དང་མི་མཐུན་གྱི་དེ་འདྲ་གི་གནས་ཚུལ་མང་པོ་བཤད་བསྡད་དུས་ཁོ་གིས་གསར་འགོད་པ་ཅིག་སྐད་ཆ་དྲིས་དུས་དེ་དང་འབྲེལ་བའི་ཁྲིམས་མཐུན་ཡིན་མིན་གྱི་འཛམ་གླིང་རྒྱལ་སྤྱི་གི་ཁྲིམས་དང་འབྲེལ་མིན་གྱི་ཨ་ནི་ཁོ་ལ་འཛམ་བུ་གླིང་གི་རྒྱལ་སྤྱི་གི་ཁྲིམས་ཟེར་རྩ་བ་ཉིད་ནས་མི་དགོས་ཟེར་ནས་ཁོ་གིས་དེ་འདྲ་བཤད་ཡོང་དུས་ཁོ་གི་བསམ་བློ་དང་ཨ་ནི་བྱ་བ་བྱེད་སྟངས་དེ་ཚོ་ཨ་ནི་ཅིག་ཁྲིམས་རེད། དེ་མ་གཏོགས་པའི་ཁོ་ལ་འཛམ་གླིང་རྒྱལ་སྤྱི་གི་ཁྲིམས་ཟེར་ཡ་ཅིག་རྩ་བ་ཉིད་ནས་དགོས་ཀྱི་མེད། མ་གཞི་ནས་ཨ་ནི་ཁྱོད་རང་གིས་འཛམ་གླིང་གི་རྒྱལ་སྤྱི་གི་ཁྲིམས་ཟེར་དུས་ག་འདྲ་ཅིག་ལ་གོ་བ་ལེན་གྱི་ཡོད་ཟེར་ནས་གང་ལྟར་དེ་འདྲ་གི་སྐད་ཆ་བཤད་ཡོང་དུས། དེ་ཡིན་ཙམ་པ་དེ་ཚོ་གི་རང་བཞིན་གྱི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཁྲིམས་དང་སྒྲིག་གཞི་ཅིག་ཡིན་ན་དེ་ཚོ་ལས་མཐོང་ཆུང་བྱེད་སྲོལ་ཧ་ལས་པ་གི་ཆེན་པོ་ཅིག་ཡིན་པ་ཁོ་རང་སྣང་གང་དྲན་གྱི་ཐོག་ནས་ཅིག་བཤད་ཡ་རེད་མ་གཏོགས་པའི་གི་ཨ་ནི་ཁྲིམས་ཀྱི་དབང་སྒྱུར་བྱེད་ཀྱི་མེད་པའི་གི་དེ་འདྲ་གི་གནས་ཚུལ་གསལ་པོ་འདྲ་ཅིག་ཐོན་ཏེ་འདི་གི་ཐོག་ནས་བལྟས་པ་ཡིན་ན་ཨ་ནི་ཅིག་ཁྲིམས་མེད་ལུགས་མེད་ཀྱི་ཐོག་ནས་ཨ་ནི་ཅིག་ཨ་མི་རི་ཀ་གིས་གྷི་རིན་ལན་ཟེར་གྱི་ལེན་རྒྱུ་ཡིན་པ་དྲག་པོའི་ཐོག་ནས་ཡིན་ན་ག་རེ་ཡིན་ན་འཛམ་གླིང་རྒྱལ་སྤྱིའི་ཁྲིམས་དང་ཟེར་བ་རྩ་བ་ཉིད་ནས་བརྩི་དགོས་མེད་པའི་ཐོག་ནས་གསལ་པོ་འདྲ་ཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་བསྡད་པ་འདུག་དེ་ནས་དེ་དང་མཉམ་དུ་ད་གཞན་པ་གཅིག་དེ་ག་རེ་རེད་འདུག་ཟེར་དུས་མ་གཞན་པ་གཅིག་གི་གནད་དོན་དེ་འདྲ་ཡིན་ན་ཌོ་ནལ་ཊམ་གྱི་སྐད་ཆ་བཤད་རྒྱུ་ནང་ལོགས་ནས་ད་གྷི་རིན་ལན་ཟེར་རྒྱུ་འཛིན་རྒྱུ་དེ་འདྲ་ཡིན་ན་ཨ་ནི་ཅིག་ཨ་མི་རི་ཀ་ལ་བདག་དབང་ཡིན་མདོག་མདོག་ཁོ་སྐད་ཆ་བཤད་ཡོང་གི་འདུག་ད་དཔེ་མི་སྲིད་ཀྱི་ཁོ་སྐད་ཆ་དེ་ཚོ་ཡ་ཧམ་པ་ཆེ་རུ་ཆེ་རུ་འགྲོ་བ་ཟེར་ཡ་གྱུར་བ། ད་ག་རེ་བཤད་ཡོང་འདུག་ཟེར་དུས་ཙམ་པ་ད་ཨ་མི་རི་ཀ་གི་ཡིན་ན་ཨ་ནི་ཁོ་རང་ཚོ་ལ་བདག་དབང་ཡོད་མཁན་དེ་ཨ་ནི་ཅིག་སྲུང་སྐྱོབ་བྱེད་ཀྱི་ཡོད་ཟེར་གྱི་འདུག Defend our ownership. Ownership ལབ་དུས་ལབ་མ་མི་སོ་སོ་ལ་བདག་དབང་ག་རེ་ཡོད་པ་དེ་བཤད་ཀྱི་ཡོད་རེད་བ། དེ་རེད་མ་གཏོགས་པའི་ཁོ་རང་ཚོ་གི་ཨ་ནི་ཅིག་བོགས་མ་གཏོང་བའི་གི་ས་ཆ་དེ་འདྲས་སྲུང་སྐྱོབ་བྱེད་གི་མེད་ཟེར། བོགས་མ་གཏོང་བའི་གི་ས་ཆ་སོང་ལིས་ལབ་གི་འདུག་བ། ད་མི་གཅིག་ལ་བོགས་མ་གཏོང་ཁྱོད་རང་གི་གཏའ་མ་ལེན་དེ་འདྲ་བྱས་པ་ཡིན་ན་མི་ཁོ་རང་གི་བདག་པོ་རྒྱག་འགྲོ་ཁྱོད་བདག་པོ་རྒྱག་དགོས་ཡོད་མ་རེད་བ། དེ་མ་རེད། ད་ལྟ་གྷི་རིན་ལན་ཟེར་ཡ་དེ་འདྲ་ཨ་མི་རི་ཀ་གི་བདག་དབང་ཅིག་ཡིན་པ་བཤད་ཡོང་གི་འདུག་ད། བདག་དབང་ཅིག་བཤད་པ་མ་ཟད་པའི་གི་ཁོ་གི་དེ་དང་འབྲེལ་བའི་གི་ཐོག་ནས་ཨ་ནི་ཌེན་མཱག་ལ་སྐྱོན་བརྗོད་ག་རེ་བྱེད་གི་འདུག་ཟེར། ད་ཌེན་མཱག་ཟེར་རྒྱུ་དེ་སྔོན་མ་གྲུ་གཟིངས་ཅིག་བཏང་ནས་ས་ཆ་གཅིག་ག་ལ་དེ་ནང་ལ་སོང་རེད་ཟེར། ད་སྔོན་མ་ཁོ་རང་ཚོ་གྲུ་གཟིངས་བཏང་ནས་ས་ཆ་དེ་ནང་སྤོར་ནས་ནི་ས་ཆ་དེ་ཁོང་ཚོ་ཡིན་ཟེར་ནས་ད་དེ་ལོ་500་ཙམ་སྔོན་ལ་ཁོ་གི་དེ་འདྲ་བཤད་གི་འདུག་ལོ་500་ཙམ་སྔོན་ལ་ཨ་ནི་ཁོ་རང་ཚོ་དེ་འདྲ་ཅིག་བཤད། དེ་གི་རྗེས་ལ་ཁོ་རང་ཚོ་ས་ཆ་དེ་ནང་ལ་སོང་ནས་ནི་སོང་བ་ཙམ་གྱིས་ཨ་ནི་ཁོ་རང་ཚོ་གི་བདག་པོ་ཡིན་ཟེར་ན་དེ་རྩ་བ་ཉིད་ནས་འགྲིག་གི་མ་རེད་ཟེར་ནས་ད་དེ་འདྲ་བཤད་ཡོང་། དེ་བཤད་ཡོང་དུས་ཙམ་པ་དེའི་གྷི་རིན་ལན་ཟེར་ཡ་དེ་ད་ཡིན་ཡ་དེ་ཌེན་མཱག་གི་ད་ཤེས་རང་སྐྱོང་ཡིན་པའི་གི་དེ་འདྲ་གི་ས་ཆ་བརྩིས་དེ་ལ་རེད་དེ། ད་དེ་ཌེན་མཱག་ལ་མི་དབང་ཚུལ་ལ་ཁོ་གི་རྦད་དེ་སྐད་ཆ་བཤད་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་འདུག་དེ་ཡིན་ཙམ་པ་བདག་དབང་གི་ཐོག་ནས་བཤད་ན་དེ་ཨ་མི་རི་ཀ་ལ་དབང་བ་རེད་མ་གཏོགས་པའི་གི་ཨ་ནི་ཅིག་ཌེན་མཱག་ལ་མི་དབང་རྒྱུ་དེ་འདྲ་གི་ཐོག་ནས་ཁོ་གི་ཨ་ནི་ཅིག་གྷི་རིན་ལན་ཟེར་དེ་ལེན་རྒྱུ། ཨ་ནི་ཨ་མི་རི་ཀ་གི་བདག་དབང་དེ་ཨ་མི་རི་ཀ་གི་སྲུང་སྐྱོབ་བྱེད་རྒྱུ་མ་གཏོགས་ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་ར་ཤི་ཡ་ལ་སྤྲད་རྒྱུ་མིན་པའི་གི་ད་གང་ལྟར་དེ་འདྲ་གི་ཁོ་སྐད་ཆ་བཤད་ཡོད་པའི་གི་གནས་ཚུལ་འདུག་དེ་དང་འབྲེལ་བའི་གི་ཁོ་སྐད་ཆ་བཤད་ཡོང་དུས་ཟེར་ཙམ་པ་ད་ཅི་ཟེར་གི་རུ་ཕར་ཚུར་སྐད་ཆ་བཤད་ནས་ཡང་ན་ཉོ་རྒྱུ་ཟེར་ནས་སྔོན་མ་དེ་འདྲ་བཤད་བསྡད་གི་ཡོད་རེད་བ། ད་དེ་ཚོ་གི་ཐོག་ནས་མ་ཡིན་པ་ཨ་ནི་གཙོ་བོ་དེ་དྲག་པོ་དམག་དོན་ཧར་ཌི་ཝེར་ལབ་དུས་ཙམ་པ་ད་གཙོ་བོ་དེ་དྲག་པོ་བཀོལ་སྤྱོད་བྱེད་པའི་གི་ཐོག་དམག་དཔུང་བཀོལ་སྤྱོད་བྱེད་པའི་གི་ཐོག་ནས་ཨ་ནི་ཅིག་གྷི་རིན་ལན་ས་ཁུལ་དུ་ལེན་རྒྱུ་ཡིན་པ་ལ་ཁོ་གི་ཡོངས་གྲགས་གི་ཐོག་ནས་སྐད་ཆ་བཤད་བསྡད་པ་དེ་འདྲ་ཅིག་རེད་འདུག་ད་དེ་དོན་དངོས་ལ་ད་བྱུང་དང་མ་འདུག་ཟེར་གྱི་དེ་གནས་ཚུལ་མང་པོ་ཅིག་ལ་བསྟུན་དགོས་ཡ་ཆགས་བསྡད་ཀྱི་ཡོད་རེད་བ། ཉོ་ཡ་དེ་བཤད་ཡོང་དུས་ཙམ་པ་ད་ལྟ་གྷི་རིན་ལན་ས་ཆ་དེ་ནང་ཡོད་པའི་གི་མི་རེ་རེ་ལ་ཁོ་གི་ཨ་མི་རི་ཀ་གི་སྒོར་མོ་ག་ཚོད་སྤྲད་ཡག་བཤད་གི་འདུག་ཟེར་ཙམ་པ། འབུམ་རེ་རེ། མི་རེ་རེ་ལ་འབུམ་རེ་རེ་སྤྲད་ནས་ནི་ས་ཆ་དེ་ཉོ་རྒྱུ། ད་གང་ལྟར་ཁོ་གི་དེ་འདྲའི་སྟབས་བདེ་གི་ཐོག་ནས་ཡིན་པ་ཡིན་ནི་ད་ད་རེས་ཁོ་སྐད་ཆ་བཤད་རྒྱུ་དྲག་པོ་གི་ཐོག་ནས་མ་གཏོགས་ནི་གཞན་པ་ནི་གང་ཡང་མེད་ཚོ་ཡོངས་གྲགས་ཀྱི་ཐོག་ནས་སྐད་ཆ་བཤད་བཞག་པ་དེ་འདྲ་ཅིག་རེད་བསྡད་ཀྱི་འདུག་དེ་ཡིན་ཙམ་པ་དེ་ལ་ལྟ་བ་ཡིན་ན་ད་ཅིག་ཨ་མི་རི་ཀ་གི་དྲག་པོ་གི་ཐོག་ནས་ནི་ཅིག་གྷི་རིན་ལན་ཟེར་རྒྱུ་དེ་ལེན་རྒྱུ་ཡིན་པ་ལ་ད་གང་ལྟར་ཁྱབ་ཀྱི་ཡོད་པའི་གི་གནས་ཚུལ་གསལ་པོ་ཅིག་ཐོན་བསྡད་པ་དེ་འདྲ་རེད། ད་འོ་ན་འདིས་ཅིག་ལེན་ཐུབ་ཡ་ལ་དམིགས་བསལ་གྱི་ཨ་མི་རི་ཀ་གི་འདོད་པ་ནང་བཞིན་གྱི་འགྲོ་ཐུབ་ཀྱི་རེད་དང་མ་རེད་ཟེར་དུས་དེ་ཧ་ཅང་གི་རྙོག་གླེང་ཆེན་པོ་ཅིག་ཆགས་བསྡད་ཡོད་རེད། སྟབས་བདེ་ཅིག་རྩ་བ་ཉིད་ནས་མིན་པ། དཔེར་ན་ཆ་བཞག་ན་ཌེན་མཱག་རྒྱལ་ཁབ་ཁོ་རང་ཚོ་གི་ཡིན་ན་དེ་ལ་ངོས་ལེན་རྩ་བ་ཉིད་ནས་མེད་པ་མ་ཟད་པའི་ཁོང་ཚོ་ལ་རྒྱབ་སྐྱོར་བྱེད་པའི་ཡོ་རོབ་རྒྱལ་ཁབ་ཕལ་ཆེ་བ་གི་ཡིན་ན་ཨ་མི་རི་ཀ་གི་ད་ལྟ་གི་བྱེད་ལུགས་དེ་ལ་བྱ་སྤྱོད་ལ་སྐྱོན་བརྗོད་ཧ་ཅང་གི་ཆེན་པོ་བྱས་པ་མ་ཟད། ཨ་མི་རི་ཀ་གི་བྱེད་ལུགས་བྱེད་སྟངས་འདི་གི་ཨ་ནི་བྱང་ཆིངས་སྒྲིག་འཛུགས་དེ་ད་གཏོར་བཤིག་འགྲོ་རྒྱུ་ལ་ཉེན་ཁ་ཆེན་པོ་ཡོད་ཚུལ་བཤད་བསྡད་ཡོད་པ་ཡིན་ན། ཨ་མི་རི་ཀ་གི་བྱང་ཆིངས་སྒྲིག་འཛུགས་གཏོར་བཤིག་སོང་བ་ཡིན་ན་ཁོ་རང་ཚོ་གྷི་རིན་ལན་ས་ཁུལ་དེ་བདག་གི་བྱས་པ་ཡིན་ན་ཨ་ནི་ཅིག་བྱང་ཆིངས་སྒྲིག་འཛུགས་ག་རེ་བྱས་ན་ཇུས་གཏོགས་མེད་པ་འདྲ་ཅིག་བྱང་ཆིངས་སྒྲིག་འཛུགས་ནང་ལ་ཨ་མི་རི་ཀ་མེད་པ་ཡིན་ན་བྱང་ཆིངས་སྒྲིག་འཛུགས་ཟེར་གྱི་སོ་མེད་པ་ལྟ་བུ་གི་སྒྲིག་འཛུགས་ཅིག་རེད་མ་གཏོགས་གཞན་པ་གང་ཡང་ཡོད་མ་རེད་ཟེར། གང་ལྟར་དེར་གི་མཐོང་ཆུང་ཧ་ཅང་གི་ཆེན་པོ་བྱས་ཡོད་པའི་གི་གནས་ཚུལ་ཅིག་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་དང་མཉམ་དུ་ད་གྷི་རིན་ལན་ས་ཁུལ་འདི་ནང་ལ་བསྡད་མཁན་མི་དེ་ཚོ་གི་ནང་ནི་ཁོ་རང་ཚོ་ཨ་མི་རི་ཀ་ཞེན་འདོད་མི་འདུག་ཨ་ནི་ཌེན་མཱག་གི་མི་སེར་ཞེན་འདོད་མི་འདུག་ཁོ་རང་ཚོ་རང་སྐྱོང་གི་མངའ་ཁུལ་གཙང་མ་ཅིག་ངེས་པར་དུ་དགོས་ཀྱི་ཡོད། རང་སྐྱོང་ད་ལྟ་ཕྱེད་རང་སྐྱོང་འདྲ་ཡིན་དུས་རང་སྐྱོང་ཆ་ཚང་ཅིག་ནི་དེ་འདྲ་ཅིག་དགོས་ཀྱི་ཡོད། ཁོ་རང་ཚོ་ནི་ཅིག་གྷི་རིན་ལན་གི་མི་རང་མ་གཏོགས་ཨ་མི་རི་ཀ་གི་མི་ཞེན་འདོད་མི་འདུག་ཌེན་མཱག་གི་མི་སེར་ཞེན་འདོད་མི་འདུག་ཟེར་ནས་ད་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་ནས་གནས་ཚུལ་དེ་ཧ་ཅང་ཧ་ཅང་གི་ད་ཛ་དྲག་ཇེ་ཆེ་ཅིག་དེ་རིང་ཁ་སང་འགྲོ་བཞིན་པ། ཨ་ནི་ཨ་མི་རི་ཀ་གི་ད་ཡོངས་གྲགས་ཐོག་ནས་ར་ཤི་ཡ་དང་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གཉིས་ལ་སྐྱོན་བརྗོད་བྱེད་རྒྱུ་དེ་དོན་ངོ་མ་ཡིན་མིན་ད་རུང་བཤད་རྒྱུ་ཅིག་རེད་བསྡད་པ། ད་ལྟ་ཁོ་གཉིས་ཀྱི་དམིགས་བསལ་གྱི་དེ་གི་ཐོག་ལ་གཞུང་འབྲེལ་གྱི་ཐོག་ནས་ལན་རྒྱབ་ཡ་དང་དེ་འདྲ་གི་གནས་ཚུལ་ཐོན་མི་འདུག་སྟེ། ཡིན་པ་ཡིན་ནའི་ད་དེ་དང་འབྲེལ་བའི་ཐོག་ནས་ལན་འདེབས་ཡོད་པ་བྱེད་སྲིད། དེ་འདྲ་ཁོ་ཚོ་གི་ཐོག་ཤེས་གཏོང་གི་མེད་མ་དེའི་གཞི་མེད་ཀྱི་སྐྱོན་འཛུགས་ཆེན་པོ་ཅིག་ཡིན་དུས། དེ་དང་འབྲེལ་བའི་གི་ཨ་ནི་ཅིག་ཁོ་རང་ཚོ་གི་འབྲེལ་བ་དེ་འདྲ་ཡིན་ན་ད་ལྟ་ཡིན་ན་གནས་སྟངས་ཇེ་སྡུག་མོ་ཅིག་རེད་འདུག་དུས། ད་དེ་ལ་སྡུག་ཙེ་གི་འགྲོ་སྲིད་པ་དེ་འདྲ་འགྲོ་སོང་ཡིན་ན་རང་བཞིན་གྱི་ད་འཛམ་གླིང་ནང་ལོགས་དམག་ཆེན་གསུམ་པ་འགྲོ་ཡག་ཕྱོགས་གང་ཅིག་ཐོག་ནས་ཉེན་ཁ་ཧ་ཅང་ཆེན་པོ་ཆགས་བསྡད་པའི་གི་དེ་རིགས་ཀྱི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་ཁྱེད་ཚོ་གནས་ཚུལ་སོང་ན་ང་ཚོ་མཉམ་ད་ལྟ་ཡང་ནང་ཤོག་ནས་ད་གནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་འདུག་འོ་དེ་འདྲ་ཡིན། ཐུགས་རྗེ་ཆེ།